ཡ་ལགས་སོ་ལགས། དེ་ལས་ད་ང་བཅས་ར་རྔོག་ལེགས་རྟོགས་བརྗོད་ཀྱི་དེ་ལས་དབྱེ་ཐ་དེ་ཚུ་རྐྱབ་པའི་གི་སྐབས་ད་སྤྱིའི་དོགས་པ་དེ་ག་དེ་སྦེ་འདུག་ཟེར་བ་ཅིན་མང་ཤོས་ཅིག་གིས་ར་ད་དམངས་ཀྱི་རིམ་གྲོ་སྦེ་གནང་བའི་གི་སྐབས་སུ་ལགས། དམངས་ཀྱི་རིམ་གྲོ་སྦེ་གནང་བའི་གི་སྐབས་ད་དེ་ལས་ད་དཔེར་ན་ལྷམ་ཆུ་ལུད་བཟུམ་ཅིག་དམངས་ཀྱིས་སྦེ་བཏང་། དེ་ལས་དེ་བཟུམ་སྦེ་ད་ནི་དམངས་ཀྱིས་གླུད་སྦེ་བཏངམ་ད་ལུ་ཏེ་དེ་ག་དེ་སྦེ་འཐབ་དགོཔ་ཨིན་ན་ཟེར་ཨ་ནི་སྦེ་དོགས་པ་བཀོདཔ་མེན་ན། ལ་ལུ་ཅིག་གིས་གནམ་ལོ་བཙུགས་དགོཔ་ཨིན་ཟེར་ད་ཨ་ནི་སྦེ་གསུངས་མི་འདུག། ཏེ་དེ་ལས་ཨ་ནི་སྦེ་ལ་ལུ་ཅིག་གིས་ད་ག་ནི་ང་བཅས་ར་བདུན་ཟུར་ཕོག་མི་ལོ་སྐག་ཨ་ནི་སྦེ་ཕོག་མི་དེ་ཚུ་ཨ་ནི་བཟུམ་དེ་ཚུ་བཙུགས་དགོཔ་ཨིན་ཟེར་ཨ་ནི་སྦེ་བཤད་མི་འདུག་ཟེར་ཞུ་དོ། ཏེ་ཨ་ནི་འབདཝ་ད་ད་གནམ་ལོ་འདི་བཙུགས་ཏེ་འབད་ཟེར་ཞུ་རུང་སྤྱིར་བཏང་གི་འགལ་བ་དེ་མིན་འདུག། ཨིན་ཏེ་འབད་ཟེར་ཞུ་རུང་ཏེ་ད་དཔེར་ན་དམངས་ཟེརཝ་ད་ལུ་མི་ཏེ་ད་ཁལ་གཅིག་30་ཨ་ནི་སྦེ་ཨིན་པས་ལགས། ད་ཨ་ནི་འབདཝ་ད་མི་ཁལ་གཅིག་30་གི་གྲས་ལས་གནམ་ལོ་ཕོག་མི་ཏེ་རེ་རེ་གཉིས་གཉིས་མ་གཏོགས་ཅིག་ཏེ་དེ་ལས་མང་ཤོས་ཅིག་ར་གནམ་ལོ་མི་ཕོག། ཏེ་ཨ་ནི་སྦེ་འབདཝ་ད་ཏེ་དེ་ཚུ་གི་གླུད་སྦེ་ཏེ་ག་དེ་སྦེ་འགྱོ་བཏུབ་ག་ཟེར་ཏེ་ཨ་ནི་སྦེ་མནོ་བསམ་བཏངམ་མས་ཟེར་ཞུ་དོ། ཏེ་ད་ག་དེ་སྦེ་འཐབ་དགོཔ་སྨོ་ཟེར་བ་ཅིན་ད་མི་ཕམ་རིན་པོ་ཆེ་གིས་ད་ནི་སྤྱི་ནང་ལུ་ག་དེ་སྦེ་མཇལ་ཡི་ཟེར་བ་ཅིན་ལགས། ད་ཨ་ནི་སྦེ་འདུག་ཟེར་ཞུ་དོ། ད་ནི་སྙིང་གི་མཚོན་བྱེད་ནག་པོ་ཟེར་ང་བཅས་ར་དོན་ཧིང་ལགས། དོན་ཧིང་གི་མཚོན་བྱེད་ལུ་ཏེ་སྐུདཔ་གནགཔོ་དེ་བཙུགས་དགོ་ཟེར། དེ་ལས་དེ་གི་ཕྱི་ཁ་ལུ་རུས་པའི་མཚོན་བྱེད་དཀར་པོ་ཟེར་ང་བཅས་ར་རུ་ཏོ་ལགས། དོན་ཧིང་ཏེ་དེ་ལས་རུ་ཏོ་རུ་ཏོ་གི་མཚོན་བྱེད་ལུ་དཀརཔོ། དེ་ལས་ཤ་དམརཔོ། དེ་ལས་ཚིལ་སེར་པོ་ཟེར། དེ་ལས་པགས་པ་ལྗང་ཁུ། ཏེ་དེ་ལས་བ་སྤུ་སྔོན་པོ་ཟེར། ཏེ་ཨ་ནི་སྦེ་བཤདཔ་མས་ལགས། ཏེ་ཨ་ནི་འདི་དོན་ཧིང་གི་མཚོན་བྱེད། ཨ་ནི་རུས་པའི་མཚོན་བྱེད། ཨ་ནི་ཤ་ཡི་མཚོན་བྱེད། ཨ་ནི་ཚིལ་གྱི་མཚོན་བྱེད། ཏེ་ཨ་ནི་པགས་ཀོ་ཏེ་དེ་ལས་ཨ་ནི་བ་སྤུ། ཏེ་ཨ་ནེམ་ཅིག་གི་མཚོན་བྱེད་ཏེ་ཨ་ནི་སྦེ་འཐབ་པའི་གི་སྲོལ་ཅིག་འདུག་ཟེར། ཏེ་ཨ་ནི་འདི་ང་བཅས་ར་དམངས་ཀྱིས་མདོས་སྦེ་བཏང་མི་དམངས་ཀྱི་གླུད་ལགས། དམངས་ཀྱི་གླུད་ད་ཨ་ནི་བཟུམ་སྦེ་འབད་བའི་གི་སྐབས་ཏེ་དབྱེ་ཐ་རྐྱབ་ད་ཨ་ནི་ལྟར་དུ་སྦེ་འཐབ་པ་ཅིན་ཏེ་ང་བཅས་ར་སྙིང་ཏེ་དེ་ལས་རུས་པ། དེ་ལས་ཤ། དེ་ལས་ཚིལ། དེ་ལས་པགས་པ། དེ་ལས་བ་སྤུ། ཏེ་ཨ་ནི་འདི་ང་བཅས་ར་མི་ག་ར་ལུ་ཡོདཔ་ལགས། ཏེ་ཨ་ནི་འབད་ནི་འདི་གིས་ཏེ་དམངས་ཀྱི་དེམ་སྦེ་འགྱོ་བཏུབ་པས་ཟེར་ལགས། དམངས་ཀྱི་རིམ་གྲོ་སྦེ་འགྱོ་བཏུབ་ནི་མས་ཟེར། ཏེ་ཨ་ནི་འབད་ནི་འདི་གིས་ད་དམངས་ཀྱི་ང་བཅས་ར་སྐུ་རིམ་བཟུམ་ལགས། ཏེ་མི་ལེ་ཤ་ཅིག་བསྡོམས་ཏེ་གི་སྦེ་ད་ནི་སྐུ་རིམ་བཟུམ་ཨ་ནི་སྦེ་འབད་བ་ཅིན་མི་རེ་རེ་ལུ་གླུད་རེ་རེ་ནི་བཟོ་མི་ཚུགས་སྨོ་ཤིག་ལགས། ད་ཨ་ནི་འབདཝ་ད་ཕོ་གླུད་ཅིག་དང་མོ་གླུད་ཅིག་བཟོ། ཏེ་དེ་ལས་དེ་འདི་ཏེ་སྐུདཔ་གི་གོ་རིམ་འདི་ཨ་ནི་སྦེ་འཐབ་ལགས། ཏེ་དེ་ལས་ཕོ་གླུད་འདི་འབད་བ་ཅིན་ཕོ་མདོས་སྦེ་འཐབ། མོ་གླུད་འདི་འབད་བ་ཅིན་ཏེ་མོ་མདོས་སྦེ་འཐབ་སྦེ་འབད་བ་ཅིན་ཏེ་གནམ་མེད་ས་མེད་ཚུལ་དང་མཐུན་ཏོག་ཏོ་འདུག་ཟེར། ཡ་ལགས་སོ་ལགས། ད་ཡུན་རིངམོ་གི་རྒྱབ་ལས་འབྱུང་རྩིས་ཀྱི་གདོང་དེབ་གཟིགས་ཏེ་བཞུགས་མི་དེ་ཚུ་ག་ར་ལུ་ཕྱི་རུ་བདེ་ལེགས་ཟེར་ཞུ་དོ་ལགས། ད་ད་རེས་བཟུམ་ཅིག་འབད་བ་ཅིན་ཏེ་ང་བཅས་ར་ཕོ་གདོང་མོ་གདོང་ཏེ་དེ་ལས་ཕོ་ཁྲམ་མོ་ཁྲམ་ཏེ་དེ་ལས་སྲིད་པ་སྤྱི་འགྲིག་ད་ཨ་ནི་དེ་ཚུ་གི་སྐོར་ལས་ཏེ་ཚར་གཅིག་ཞུ་ནི་སྦེ་ཨིན་ཟེར་ཞུ་དོ་ལགས། ད་ཨ་ནི་བཟུམ་ཅིག་འབད་བ་ཅིན་ཏེ་ཁྲམ་ཤིང་ཟེར་སླབ་ཨིན་ལགས། ད་ཨ་ནི་དེ་ཁྲམ་ཤིང་ཨིན་པས་ལགས། ཏེ་དེ་ལས་ཨ་ནཱ་ཡོད་མི་འདི་ཏེ་དེ་ལས་ཨ་ནི་ཕོ་གདོང་མོ་གདོང་ཟེར། ད་ཨ་ནི་སྲིད་པ་སྤྱི་འགྲིག་ཟེར་སླབ་ཨིན་ལགས། སྲིད་པ་སྤྱི་འགྲིག་ཟེར། ད་ཨ་ནི་ང་བཅས་ར་ཨ་ནི་འདི་ཏེ་གླུད་དང་དེ་ལས་སྨེཝ་སྒོ་མེ་ནང་ལས་བཏོན་ནི་ཏེ་ཨ་ནི་བཟུམ་དེ་ཚུ་མང་ཤོས་ཅིག་ནང་ར་ཐོན་ནི་ཡོད་ལགས། དེ་བཟུམ་སྦེ་སྒྲོལ་མ་གཡུལ་བཟློག་དེ་ཚུ་ནང་ཡང་ཏེ་ཁྲམ་ཤིང་དང་ཕོ་གདོང་མོ་གདོང་དེ་ཚུ་བཙུགས་དགོ་པའི་སྐོར་ལས་ཐོན་ནི་ཡོད་ཟེར་ཞུ་ལགས། ད་དེ་ཁྲམ་ཤིང་བྱ་ཐང་གི་སྐོར་ལས་བཟུམ་ཅིག་ཞུ་བ་ཅིན་ཏེ་དང་པ་ར་ཏེ་དེ་ལས་ཟླཝ་ཏེ་ཉིམ་ནམ་མཁའ་ལུ་ཏེ་གནམ་གྱི་ཉི་ཟླ་གཟའ་སྐར་དེ་ཚུ་ཨིན་པས་ལགས། ད་རྣམ་པ་གཞན་ཚུ་ཨ་ནི་རྐངམ་དེ་ཚུ་བྲི་ནི་ཡོད་པ་ལགས། རྒྱས་པ་སྦེ་བྲི་བ་ཅིན་ད་ནི་ནམ་མཁའ་ལུ་ཉི་ཟླ་གཟའ་སྐར་ཨིན་པས་ལགས། དེ་ལས་ད་ནི་འདི་ང་བཅས་ར་ཕོ་རྒྱས་ཀྱི་ཏེ་དེམ་ཆེ་ཨིན་པས་ལགས་སྨོ་ཤིག་ལགས། ཕོ་གདོང་ཟེར་ཏེ་ཨ་ནི་མོ་གདོང་ཟེར། ཏེ་ད་ཨ་ནི་དེ་ཚུ་ཏེ་དེ་ལས་ཕར་ཤིང་ཕོ་ཤིང་རྟ་པ་ཕོ་ཡི་གདོང་ཟེར། མོ་ཤིང་གླང་མ་མོ་ཡི་གདོང་ཟེར། ད་ཨ་ནི་ཚུ་ཏེ་གཞན་ཕར་ཤིང་གུ་བྲི་དགོཔ་ཨིན་པས། ཏེ་དེ་མེན་རུང་ཨ་ནི་སྦེ་དྲག་ཞིནམ་ལས་ད་ཨ་ནི་ཕོ་རྒྱས་ཀྱི་འདི་ཕར་རྟ་པའི་ཤིང་གུ་བཞག། ད་ཨ་ནི་མོ་ཤིང་འདི་གླང་མ་གི་ཤིང་གུ་ལུ་བཞག་སྦེ་འབད་བ་ཅིན་ད་ཨ་ནི་དོན་དག་དང་མཐུན་ཏོག་ཏོ་འདུག་ཟེར། ཕོ་ཤིང་རྟ་པ་ཕོ་ཡི་གདོང་། མོ་ཤིང་གླང་མ་མོ་ཡི་གདོང་ཟེར། ཏེ་དེ་ལས་ད་ཨ་ནི་སྲིད་པ་སྤྱི་འགྲིག་ཟེར་མི་འདི་འབད་བ་ཅིན་ཏེ་ཡུལ་མཁར་གྱི་གླུད། སྲིད་པ་སྤྱི་འགྲིག་ཡུལ་གྱི་གླུད་ཟེར། ད་ཨ་ནི་སྦེ་ཐོན་མི། ད་ཨ་ནི་འབདཝ་ད་ང་བཅས་ར་ཁྱིམ་ཏེ་དེ་ལས་དེ་བཟུམ་སྦེ་སའམ་ས་གཞི་ཏེ་རང་གི་སྡོད་གནས་དེ་ཚུ་གི་ཏེ་དེ་ལས་གླུད་ཨིན་པས་ལགས། ད་ཨ་ནི་སྲིད་པ་སྤྱི་འགྲིག་གི་པར་དེ་ཡོད་པ་ཅིན་ཏེ་རང་གི་སྡོད་སའི་གི་ས་གོ་དེ་ལས་དེ་བཟུམ་སྦེ་ནོར་སེམས་ཅན་དེ་ལས་ཏེ་ཨ་ནི་རང་གི་ཡུལ་མཁར་ཨ་ནི་དེ་ཚུ་གི་གླུད་སྦེ་ཕུལཝ་ཨིན་པས་ཟེར་ཞུ་དོ། སྲིད་པ་སྤྱི་འགྲིག་ཡུལ་གྱི་གླུད་ཟེར་མི་དེ་ཨ་ནི་ཨིན་པས་ལགས། དེ་ལས་ད་ནི་ཕོ་ཁྲམ་ཟེར་སླབ་པས་ལགས། ནི་ཐེ་གོ་གོ་སྦེ་ཡོད་མི་འདི་ཕོ་ཁྲམ། ད་ནི་རྟ་ཁྲམ་རྐྱབ་སྟེ་ཡོད་མི་འདི་མོ་ཁྲམ་ཟེར། ད་ནི་ཕོ་ཁྲམ་མོ་ཁྲམ་ཟེར་མི་འདི་ཏེ་ད་ལོ་གྲངས་གང་ཡིན་གྱི་ཁྲམ་བཀོད་ཟེར་ཨ་ནི་སྦེ་ཐོན་པ། ཏེ་ཁྲམ་གཞི་འདི་ད་ལྟོ་ནཱ་མཚོན་བྱེད་ཙམ་ཨ་ནི་དེམ་ཅིག་ཨིན་པས་ལགས། དཔེ་ཅིག་ཨིན་པས། ཏེ་ད་དེ་ཕར་གཞུང་དང་མཐུན་ཏོག་ཏོ་སྦེ་ར་འབད་བ་ཅིན་ད་ནི་ཕོ་ཁྲམ་འདི་ནང་ལུ་ཕོ་སྐྱེས་དང་ནདཔ་འབད་རུང་ཏེ་དེ་ལས་བཟུམ་སྦེ་ཡོན་བདག་ག་ར་འབད་རུང་དེ་གི་དོན་ལུ་བློས་བཏང་པ་ཅིན་ད་ནི་ཕོ་སྐྱེས་ཨིན་པ་ཅིན་ཨ་ནཱ་ཕོ་སྐྱེས་ཀྱི་ལོ་ག་དེ་ཅིག་ཡོད་ག་ཨ་ནཱ་བྲི་དགོཔ་མས་ལགས། ཨ་ནི་གོང་ཐོག་རེ་རེ་དེ་ཨ་ནི། ཨ་ནི་ཀླད་ཀོར་ཀླད་ཀོར་ཀླད་ཀོར་སྦེ་ཡོད་མི་འདི་ཨ་ནི་ཕོ་སྐྱེས་ཀྱི་འདི་གི་ལོ་ག་དེ་ཅིག་ཡར་སོ་ཡི་ག་ཨ་ནཱ་བྲི་དགོཔ་མས་ལགས། ཨ་ནཱ་ཨ་ནི་ལོ་གྲངས་གང་ཡིན་གྱི་ཁྲམ་བཀོད་ཟེར། དེ་ལས་ཨམ་སྲུ་འབད་བ་ཅིན་ཏེ་ཨ་ནཱ་ཨམ་སྲུ་གི་ཨ་ནཱ་རྟ་ཁྲམ་རྐྱབ་སྟེ་འདུག་པ། ཨ་ནི་ཏེ་ཨམ་སྲུ་གི་ལོ་གྲངས་ག་དེ་ཅིག་ཡོད་ག་ཨ་ནི་དང་བསྟུན་བསྟུན་མི་གི་ཏེ་དེ་ལས་ཨ་ནི་ཁྲམ་གཞི་བྲི་དགོ་དོ་ཡོདཔ་མས་ཟེར་ཞུ་ནི། ཏེ་ཨ་ནི་འབདཝ་ད་ད་ཁྲམ་གཞི་གི་སྦོམ་ཤོས་འདི་སྦོམ་ཆུང་འདི་ཏེ་ནདཔ་ལོ་ལེ་ཤ་འགྱོ་མི་གི་རྒས་ཤོས་ཨིན་པ་ཅིན་ཁྲམ་གཞི་སྦོམ་སྦེ་བཟོ་དགོ་ནི་མས། ག་ཅི་ཟེར་ན་ཁྲམ་ལེ་ཤ་བཀོད་དགོ་པས། ཏེ་དེ་ལས་མོ་ཁྲམ་འབད་བ་ཅིན་ཏེ་ཨ་ནི་སྦེ་ཨམ་སྲུ་སྦེ་གི་ཨ་ནི་སྦེ་ལགས། ཏེ་དེ་ལས་ལོ་ཆུང་ཀུ་འབད་བ་ཅིན་ཁྲམ་གཞི་ཆུང་ཀུ་ནང་བཏུབ་ནི་མས་ལགས། ཁྲམ་གནམ་མེད་ས་མེད་བཀོད་དགོཔ་མིན་ནུག་པ། ཏེ་ཨ་ནི་སྦེ་ཨིན་པས་ཟེར་ཞུ་དོ་ལགས། ཏེ་ཨ་ནི་འབདཝ་ད་ད་ཨ་ནི་མ་མཁྱེན་མི་དེ་ཚུ་ལུ་ཕོ་གདོང་མོ་གདོང་ཟེར། དེ་ལས་ཨ་ནི་གཉིས་ཆ་ར་ཅོག་ར་འཐདཔ་ལགས། སྲིད་པ་སྤྱི་འགྲེ་ཟེར་སླབ་པས། དེ་ལས་ཨ་ནི་ཕོ་ཁྲམ་ཟེར། དེ་ལས་ཨ་ནི་འབད་བ་ཅིན་མོ་ཁྲམ་ཟེར། ཏེ་ཨ་ནི་དེ་ཚུ་མང་ཤོས་ནང་ར་ཕོ་གདོང་མོ་གདོང་དང་ཁྲམ་གཞི་བཀལ་དགོ་པའི་ཐོན་ནི་ཡོད་ཟེར་ཞུ་དོ་ལགས། ཏེ་ལྷག་པར་དུ་སྒྲོལ་མ་གཡུ་ཐོག་དང་དེ་ལས་སྨེ་བ་དགུ་མའི་ནང་ལས་བཏོན་པའི་གི་སྐབས་ལུ་ཏེ་ལོགས་སུ་སྦེ་ར་ཐོན་ནི་ཡོད་ཟེར་ཞུ་དོ། ཡང་ཟིན་བྲིས་ཀྱི་གྲངས་སུ་ར་ཐོན་ནི་ཡོད་ལགས། ཏེ་དེ་ལས་ད་དེ་བཟུམ་སྦེ་གཞན་རྒྱན་སྡུད་དེ་ཚུ་ནང་ཐོན་ནི་ཡོད་ལགས། མང་ཤོས་ནང་ར་བཀལ་དགོ་ལགས་ཨ་ནི། ད་ས་གོ་གི་བདུད་དེ་བཟུམ་ཅིག་འབད་བ་ཅིན་ད་ཨ་ནི་སྦེ་འཐོན་ནི་ཨིན་ལགས། བདུད་དེ་བཟུམ་ཅིག་འབད་བ་ཅིན་ཏེ་དེ་ལས་མོ་སྦེ་འཐོན་ནི་ཨིན་ཟེར་ཞུ་དོ་ལགས། ཕོ་མོ་ལས་འབད་བ་ཅིན་མོ་མདོས་སྦེ་འཐོན་ནི་ཨིན། དེ་ལས་མ་བུ་དགྲ་རོགས་བཟུམ་ཅིག་འབད་བ་ཅིན་མ་སྡེབ་རྐྱབ་ནི་ཨིན་ལགས། ད་ས་སེར་པོ་ཟེར་མི་འདི་སེརཔོ་སྦེ་བཞག་སྨོ་ཤིག་ལགས། དེ་ལས་ཏེ་ས། དེ་ལས་ས་མ་མེ། མེ་མ་ནི་ཤིང་། ཤིང་མ་ཆུ། ཆུ་མ་ལྕགས་ཟེར་ཨ་ནི་སྦེ་རྐྱབ་ནི་ཨིན་ཟེར་ཞུ་དོ་ལགས། ཏེ་ད་མོ་སྦེ་འཐོན་དགོ་མི་འདི་ཏེ་མ་ཁྱོད་མ་རྒོད་མོ་ཟེར། ཏེ་ས་འདི་ཏེ་དེ་ལས་ང་བཅས་ར་སྐྱེ་འགྲོ་སེམས་ཅན་ཨིན་ཏེ་དབུ་ཅན་ཨིན་འགྲོ། ཏེ་དེ་ལས་དེ་བཟུམ་སྦེ་ཏེ་ད་སྐྱེ་ཞིང་ཨིན་རུང་ག་ཅི་ར་ཨིན་རུང་ལགས། སེམས་ཡོད་མི་ཨིན་རུང་སེམས་མེད་མི་ཨིན་རུང་ག་ཅི་ར་ཨིན་རུང་ཏེ་དེ་ལས་ད་ས་ལས་བརྟེན་ཏེ་གི་སྦེ་འགྱོ་དགོ། ས་ལས་སྐྱེ་སྐྱེཝ་འབད་ནི་དེ་གིས་ཏེ་ས་འདི་ཨའི་བཟུམ་ཅིག་སྦེ་བརྩིཝ་ཨིན་པས་ཟེར་ཞུ་དོ་ལགས། མ་ཁྱོད་མ་རྒོད་མོ་ཟེར། ཏེ་ཨ་ནི་འབད་ནི་དེ་གིས་ཏེ་ད་མོ་སྦེ་འཐོན་དགོ་མི་འདི་ཨ་ནི་ཨའི་གི། ཡ་ལགས་སོ་ལགས། ད་ད་རིས་བཟུམ་ཅིག་འབད་བ་ཅིན་ང་བཅས་ར་ད་དུས་ཚོད་ཨ་ནེམ་ཅིག་ཁར་ག་ཏེ་ལུ་ཡང་ཏེ་ད་སྒྲོལ་མ་གཡུ་ཐོག་འདི་ཚུ་གནང་སྲོལ་ཡོདཔ་འབད་ནི་དེ་གིས་ལགས། ད་ད་རེས་ནཱ་ས་ག་ཟླཝ་སྦེ་འབད་ནི་དེ་གིས་ལགས། ཏེ་དེ་ལས་མང་ཤོས་ཅིག་གིས་ར་ཏེ་རིམ་གྲོ་ད་ད་རེས་ཀྱི་ནང་ལུ་སྒྲོལ་མ་གཡུ་ཐོག་འདི་ཚུ་གནངམ་ཨིན་པས་ཟེར་ཞུ་དོ་ལགས། དེ་འབད་ནི་དེ་གིས་ད་སྒྲོལ་མ་གཡུ་ཐོག་གི་མདོས་ཀྱི་སྐོར་ལས་ཅིག་ཞུ་ནི་སྦེ་ཨིན་ཟེར་ལགས། ཏེ་མ་པ་སྒྲོལ་མ་གཡུ་ཐོག་གི་མདོས་འདི་ཏེ་ད་ལུགས་མ་འདྲཝ་ལེ་ཤ་ར་འདུག་ཟེར་ཞུ་དོ་ལགས། ཏེ་ཨིན་དེ་འབད་ཟེར་ཞུ་རུང་ཏེ་ད་རང་ལུགས་ལྟར་དུ་འབད་བ་ཅིན་ཏེ་དེ་ལས་མདོས་ལོ་འཁོར་12་ཏེ་ད་ནི་མདོས་12་འཐོན་ནི་ཡོདཔ་ཨིན་ཟེར། ཏེ་ད་ཨ་ནི་འདི་ད་ཨ་ནི་སྦེ་འཐོན་ནི་ཨིན་པས་ལགས། ཤར་ཕྱོགས་ཤིང་ཟེར། ཏེ་ཤིང་འདི་ཨ་ནི་སྦེ་ཕོ་གཅིག་དང་མོ་གཅིག་ཨ་ནི་སྦེ་འཐོན་ནི་ཨིན་ཟེར་ཞུ་དོ་ལགས། ཕོ་མདོས་གཅིག་མོ་མདོས་གཅིག་ལགས། ད་ཨ་ནི་ཕོ་མདོས་འདི་ད་ཨ་ནི་ཧོ་ཀ་ཡོདཔ་སྦེ་འཐོན་ནི་ཨིན་ལགས། མོ་མདོས་འདི་ད་ཨ་ནི་སྦེ་བྱོག་བྱོག་ས་སྦེ་འཐོན་ནི་ཨིན་ཟེར་ཞུ་དོ། ད་ཨ་ནི་ཤར་ཕྱོགས་ཤིང་ཟེར། དེ་ལས་དེ་བཟུམ་སྦེ་ར་ད་ལྷོ་ཕྱོགས་མེ་ཟེར། ད་ཨ་ནི་སྦེ་དོ་རུང་ཡང་བཟུམ་སྦེ་དམག་ཕོ་གཅིག་མོ་གཅིག་འཐོན་ནི་ཨིན་ཟེར་ཞུ་དོ་ལགས། ཤར་ཕྱོགས་ཤིང་ལྷོ་ཕྱོགས་མེ་ཟེར། དེ་བཟུམ་སྦེ་དོ་རུང་ད་ཨ་ནི་ནུབ་ཕྱོགས་ལྕགས་ཟེར། ཨ་ནི་སྦེ་དཀརཔོ་དོ་རུང་ཕོ་གཅིག་མོ་གཅིག་ལགས། དེ་ལས་དེ་བཟུམ་སྦེ་དོ་རུང་བྱང་ཕྱོགས་ཆུ་ཟེར་ཨ་ནི་སྦེ་ཨ་ནཱ་ཕོ་གཅིག་མོ་གཅིག་ཨ་ནི་སྦེ་འཐོན་ནི་ཨིན་ཟེར་ཞུ་དོ་ལགས། དེ་ལས་ད་མཚམས་བཞི་གི་ཏེ་མཚམས་བཞི་ལུ་ས་འབདཝ་ད་ལུ་ད་ཨ་ནི་སྦེ་སེརཔོ་ཕོ་གཉིས་ཏེ་དེ་ལས་མོ་གཉིས་ཨ་ནི་སྦེ་འཐོན་ནི་ཨིན་ཟེར་ཞུ་དོ་ལགས། ད་ཏེ་ད་ཕོ་རེ་མོ་རེ་ཕོ་རེ་མོ་རེ་སྦེ་འཐོན་དགོ་པའི་གི་ཏེ་ཁུངས་འདི་ག་དེ་སྦེ་ཨིན་ན་ཟེར་བ་ཅིན་ད་ཨ་ནི་ཤར་ཕྱོགས་ཤིང་དེ་ལས་ཏེ་དེ་ལས་ཕོ་གཅིག་མོ་གཅིག་ཨ་ནི་སྦེ་འཐོན་པས་ལགས། ད་དེ་གི་ གཅིག་ཕོ་གཅིག་མོ་སྦེ་འཐབ་དགོ་མི་འདི་ཏེ་རྟགས་དང་འོད་ཀྱི་མཚོན་བྱེད་ཨིན་པས་ཟེར་ཞུ་དོ་ལོ། རྟགས་དང་འོད་ཀྱི་མཚོན་བྱེད་སྦེ་འཐབ་ཨིན་པས་ལགས། ད་ཨ་ནི་འབདཝ་ད་ལོ་རྟགས་འདི་ཕོ་སྦེ་འཐབ། འོད་འདི་མོ་སྦེ་འཐབ། ཏེ་དེ་ཕར་ང་བཅས་ར་ལོ་འཁོར་12་ནང་ལུ་བྱི་རྟ་སྦྲུལ་རྟ་སྤྲེལ་ཁྱི་ཕོ། གླང་ཡིན་སྦྲུལ་ལེབ་ཇོ་ཕག་མོ་ཟེར་ཨ་ནི་སྦེ་བཤད་དེ་ཡོདཔ་སྨོ་ལགས། ཨ་ནི་འབད་ནི་འདི་གིས་ད་ཨ་ནི་གཅིག་ཕོ་སྦེ་འཐབ་དགོ་པས། ཏེ་གཅིག་མོ་སྦེ་འཐབ་དགོ་པས་ལགས། ཨ་ནི་འབདཝ་ད་ཨ་ནི་ཕོ་འདི་གིས་རྟགས་མཚོནམ་ཨིན། ཏེ་མོ་འདི་གིས་འོད་མཚོནམ་ཨིན་ལགས། ཏེ་དེ་འབདཝ་ད་རྟགས་དང་འོད་འདི་གཉིས་ཏེ་ག་དེ་སྦེ་མཚོན་ཚུགསཔ་ཨིན་ན་ཟེརཝ་ད་ཏེ་དེ་ལས་ཁོང་གི་སྲོག་གི་ཁམས་ལགས། ཤིང་ལས་རྟགས་འོད་གཉིས་སུ་ཕྱེ་ཟེར་ཨ་ནི་སྦེ་བཤདཔ་ད་ལུ་ད་ཤིང་དེ་ལས་རྟགས་དང་འོད་གཉིས་ཨ་ནི་སྦེ་ཏེ་རྟགས་དང་འོད་གཉིས་ཀྱི་སྲོག་འདི་ཤིང་ཨིན་པས་ལགས། དེ་འབདཝ་ད་ཨ་ནི་རྟགས་ཀྱི་མདོས་འདི་ཨ་ནི་ཨིན་པས། འོད་ཀྱི་མདོས་འདི་ཨ་ནི་ཨིན་པས་ཟེར་ཨ་ནི་སྦེ་ཕོ་མོ་གིས་སྦེ་ཤེས་ཚུགསཔ་ཨིན་ཟེར་ཞུ་དོ། ཏེ་ཨ་ནི་མདོས་འདི་ཕོ་མོ་མ་ཕྱེ་བ་ཅིན་ལགས། མདོས་ཀྱི་ཕོ་མོ་མེད་པ་ཅིན་དེ་ལས་རྟགས་ཀྱི་མདོས་འདི་ག་དེ་ཨིན་ན་འོད་ཀྱི་མདོས་འདི་ག་དེ་ཨིན་ན་ཏེ་དེ་མི་ཤེས་ཟེར་ཞུ་དོ་ལགས། སྦོམ་ཆུང་གི་ཨ་ནི་ཕོ་མདོས་མོ་མདོས་ཀྱི་ཨ་ནི་ཁྱད་པར་མ་ཕྱེ་བ་ཅིན་ལགས། དེ་ལས་གཅིག་འདི་ད་ཨ་ནི་ཕོ་འདི་ཨ་ནཱ་ཁོང་སྟོང་བཞག་སྦེ་འཐག་ནི་འདི་གིས་ད་མོ་དང་ཕྱདཔ་ད་ལུ་སྐུདཔ་ཐེབས་ཏེ་འོང་ལགས། ད་ཨ་ནི་འབད་ནི་འདི་གིས་ད་ཨ་ནི་སྦེ་འབདཝ་ད་ཨ་ཙི་ཅིག་ཕོ་འདི་མ་པ་ལས་སྦོམ་སྦེ་ཐོན་འོང་ཟེར་ཞུ་དོ་ལགས། ད་ཨ་ནཱ་བཟུམ་ཅིག་འབད་ཟེར་རྒྱུ་ར་ཨ་ནི་སྦེ་ད་ཨ་ཙི་ཅིག་ཕོ་འདི་སྦོམ་མོ་འདི་ཨ་ཙི་ཅིག་ཆུང་ཀུ་སྦེ་ར་སྡོད་འོང་ལགས། ཨ་ནི་སྦེ། ཨ་ནི་སྦེ་འབདཝ་ད་ཨ་ཙི་ཅིག་ཆུང་ཀུ་ཆུང་སུ་ཅིག་སྦེ་སྡོད་འོང་། ཏེ་ཡར་དང་མར་མདོས་ཀྱི་རིང་ཐུང་འདི་འབད་བ་ཅིན་ཏེ་སྦོམ་ཆུང་འདྲ་འདྲ་ར་སྡོད་འོང་ལགས། དེ་ལས་ཕར་དང་ཚུར་ཨ་ནི་སྦེ་འཐབ་ད་གི་འདི་ཕོ་འདི་ཨ་ཙི་ཅིག་ཕར་རྒྱ་སྦོམ་སུ་ཅིག་མོ་འདི་ཨ་ཙི་ཅིག་རྒྱ་ཆུང་སུ་ཅིག་སྦེ་ཨ་ནི་སྦེ་ཐོན་འོང་ཟེར་ཞུ་དོ་ལགས། ཏེ་དེ་འདི་ང་བཅས་ར་ཕར་ག་ཅི་ཨིན་ན་འབད་ཟེར་རྒྱུ་ར་ཕོ་མོ་གི་ཁྱད་པར་ཕྱེ་སྐབས་ལུ་ཡི་གུ་གི་སྐབས་འབད་རུང་སྒྲ་དྲག་ཞན་གྱི་ཁྱད་པར་ལོ་ཟེར་ཨ་ནི་སྦེ་ཕྱེ་ནི་འདུག་སྨོ་ཤིག་ལགས། ཨ་ནི་བཟུམ་སྦེ་ར་ཏེ་མདོས་ཀྱི་སྦོམ་ཆུང་གི་ཁྱད་པར་ཆུང་ཀུ་ཅིག་ཡོདཔ་སྦེ་འཐབ་དགོ་ཟེར་ཞུ་དོ་ལགས། ཏེ་དེ་འདི་མ་པ་ཨ་ནི་ཁོང་སྟོང་བཞགཔ་ད་ད་ཨ་ནི་མ་བཞག་པའི་གི་ཨ་ནི་ཁྱད་པར་གྱིས་སྦེ་ད་ཨ་ནི་གསུམ་ཕོ་འདི་ནང་མ་པ་ལས་ཐེབས་སྦེ་ཐོན་འོང་མས་ལགས། ཏེ་ཨ་ནི་འབད་ནི་འདི་གིས་ཏེ་དེ་ལས་འདི་མ་པ་ལས་ར་དེམ་སྦེ་སྡོད་འོང་ཟེར་ཞུ་དོ་ལགས། ཨ་ཙི་ཕོ་འདི་ར་སྦོམ་སྦེ་སྡོད་འོང་ལགས་མདོས་འདི། ད་ཨ་ནི་འབདཝ་ད་ད་ཨ་ནི་རྟགས་དང་འོད་ལགས། དེ་ལས་རྟགས་དང་འོད་ཨ་ནི་ལགས། དེ་ལས་ད་འབྲུག་འདི་ད་རུང་ཕོ་སྦེ་འཐབ་སྨོ་ཤིག་ལགས། ཨ་ནི་འབད་ནི་འདི་གིས་ཏེ་འབྲུག་གི་དོན་ལུ་ད་སེརཔོ་ཅིག་ལགས། ཨ་ནི་རྟགས་དང་འོད་འབྲུག་ཟེར། དེ་ལས་ད་སྦྲུལ་མོ་མདོས། དེ་ལས་རྟ་ཕོ་མདོས་ཨ་ནི་སྦེ། ཏེ་འབྲུག་སྦྲུལ་རྟ་ཡང་ཟེར་སྨོ་ཤིག་ལགས། དེ་ལས་ད་ལུག་འདི་དོ་རུང་མོ་ལགས། ཨ་ནི་སྦེ་ལུག་འདི་མོ་མདོས། དེ་ལས་ད་སྤྲེལ་དང་བྱ་ཨ་ནི་སྦེ། སྤྲེལ་དང་བྱ། ད་ཨ་ནི་སྤྲེལ་འདི་ཕོ་བྱ་འདི་མོ་ཨ་ནི་སྦེ་སྤྲེལ་བྱ་ཟེར། ད་རུང་ཁྱི་འདི་ཕོ་ལགས། ཨ་ནི་སྦེ་ཁྱི་འདི་ཕོ། དེ་ལས་ཕག་འདི་མོ། བྱི་བ་འདི་ཕོ། དེ་ལས་གླང་འདི་མོ། ཨ་ནི་སྦེ་ཨིན། ཨ་ནི་སྦེ་འབདཝ་ད་ཏེ་ལོ་འཁོར་12་ཀྱི་མདོས་འདི་ཨ་ནི་སྦེ་ཏེ་ཚང་འགྱོཝ་ཨིན་ཟེར་ཞུ་དོ། ད་མདོས་གདབ་ཐངས་ཀྱི་སྐོར་ལས་ཀྱི་ཅིག་ཏེ་ནངས་པ་ཞུ་གེ་ལགས། ལ་ལུ་ཅིག་གིས་ད་མདོས་འཐག་ནི་འདི་འབད་ཟེར་ཏེ་ཨ་ནི་སྦེ་འཐག་གདབ་མས། ཏེ་མདོས་གདབ་ད་དོ་རུང་ཕྱི་འགྱུར་ཏིག་ཏིག་སྦེ་གདབ་རག་མས་ལགས། ཨ་ནི་འབདཝ་ད་མདོས་གདབ་ཐངས་ཀྱི་སྐོར་ལས་ཀྱི་ཅིག་ནངས་པ་ཞུ་གེ་ཟེར། ཏེ་མ་པ་ད་ཨ་ནཱ་ལུ་ཏེ་མདོས་12་ཡོད་ལགས། ཏེ་དེ་ལུ་ལོ་འཁོར་12་ཀྱི་མདོས་ཟེར་སླབ་ཨིན། ཕོ་དྲུག་མོ་དྲུག་ཐོན་འོང་ལགས། ཏེ་དེ་ལས་དེ་ག་དེ་སྦེ་མཚོནམ་ཨིན་ན་ཟེརཝ་ད་ཏེ་སྲོག་གི་ཁམས་ཀྱིས་སྦེ་མཚོན་འགྱོཝ་ཨིན་པས་ཟེར། ཏེ་སྲོག་གི་ཁམས་འདི་ཏེ་དེ་ལས་ཤིང་ལས་རྟ་འོད་གཉིས་སུ་ཕྱེ། ཏེ་དེ་ལས་མེ་ལས་རྟ་སྦྲུལ་གཉིས་སུ་ཕྱེ། ལྕགས་ལས་བྱ་སྤྲེལ་གཉིས་སུ་ཕྱེ། ཆུ་ལས་བྱི་ཕག་གཉིས་སུ་ཕྱེ། ས་ལས་གླང་ལུག་ཁྱི་འབྲུག་བཞི། གང་ལས་ཆད་པ་སྲོག་ཡིན་ནོ་ཟེར་མི་དེ་གི་ཏེ་དེ་ལས་རྩ་ཚིག་འདི་ལྟར་དུ་སྦེ་ཨིན་པས། ཡ་ལགས་སོ་ལགས། ད་ཡུན་རིངམོ་གི་རྒྱབ་ལས་འབྱུང་རྩིས་ཀྱི་གདོང་དེབ་གཟིགས་ཏེ་བཞུགས་མི་འདི་ཚུ་ག་ར་ལུ་སྐུ་གཟུགས་བཟང་པོ་ཟེར་ཞུ་དོ་ལགས། ད་ང་བཅས་ར་ནི་འཕང་བརྡབ་ནི་འདི་ལགས། ཨ་ནི་མདོས་ནང་གི་འཕང་བརྡབ་ནི་འདི་ད་ཨ་ནཱ་ལས་བརྡབ་ཨ་ནི་ཁ་ཐུག་ལུ་བརྡབ་ནི་ཨིན་ན་ཨ་ནི་ཁ་ཐུག་ལུ་བརྡབ་ནི་ཨིན་ན་ཏེ་མང་ཤོས་ཀྱིས་དོགས་པ་ཟ་སྟེ་སྡོདཔ་མས་ལགས། ད་ནི་འཇམ་དང་མདོས་ཀྱི་བར་ན་བརྡབ་ནི་ན། དེ་ལས་ཨ་ནཱ་མདའ་དང་མདོས་ཀྱི་བར་ན་བརྡབ་ནི་ན་ཨ་ནི་དོགས་པ་ཟ་སྟེ་སྡོདཔ་མས། ཏེ་ཨ་ནི་འདི་ཨ་ནི་གུ་ར་བརྡབ་དགོ་ཟེར་ཞུ་དོ་ལགས། ཨ་ནི་འཇམ་དང་མདོས་ཀྱི་བར་ན་ར་བརྡབ་དགོ་ཟེར། ད་དེ་དེ་སྦེ་བརྡབ་དགོ་མི་འདི་ག་དེ་སྦེ་སྨོ་ཟེར་བ་ཅིན། ཏེ་ད་ཨ་ནི་འཇམ་པོ་ཨ་ནཱ་ལས་སྦེ་བརྡབ་ནི་འདི་ཡུདཔ་ཅིག་ཁར་འོང་འོངམ་མས་པ་ལགས། ང་བཅས་ནཱ་ལས་མར་ཡུདཔ་ཅིག་ཁར་ད་དེ་འོངམ་ཨིན་མས། དེ་རུང་ཧེ་མ་ག་དེ་སྦེ་སྨོ་ཟེར་བ་ཅིན་མདའ་འདི་གཡས། དེ་ལས་ཨ་ནི་འཕང་འདི་གཡོན་སྦེ་སྦེ་ལགས། ཏེ་འཕང་འདི་གཡོན་འབད་མི་འདི་འཕང་འདི་ཨ་ཙི་རིངམ་སྦེ་བཟོཝ་མས་པ་ལགས། འཕང་འདི་རིང་ཐུང་བཟུམ་ཅིག་མེན་མས། ཕང་དེ་ཨ་ཙི་རམ་ཚ་ཅིག་སྦེ་བཟོ་སྦེ་སྦེ་ད་ནི་ཕང་དེ་གཡོན་སྦེ་དེ་ལས་ཨ་ནི་དེ་ཕར་རྒྱབ་ཁ་མས་ལགས། མདོས་ཀྱི་རྒྱབ་ཁ་ང་བཅས་འབད་བ་ཅིན་ད་ནི་གཏོར་མའི་གི་རྒྱབ་ཁ་ལུ་ཀ་ཐེ་གསུམ་འབད་མི་ཅིག་བཤམས་ནི་འདུག་པ་ལགས། ཨ་ནི་གི་མཚོན་བྱེད་བཟུམ་སྦེ་ད་ནི་བལ་གསུམ་གྱིས་སྦེ་ཨ་ནི་ལྗང་བུ་དེ་ཕར་རྒྱབ་ཁ་ལུ་ཕོགཔ་ཨིན་པས་ཟེར་ཞུ་དོ། ད་ནི་མ་ད་ལྗང་བུ་སྐུ་གསུང་ཐུགས་ལུས་འབུལ་ཟེར་ཨ་ནི་སྦེ་ཨིན་མས་པ། ད་ནི་མ་ད་ལྗང་བུ་དེ་སྐུ་གསུང་ཐུགས་ཀྱི་མཚོན་བྱེད་སྦེ་ཨ་ནི་བལ་གསུམ་གྱིས་སྦེ་ཏེ་རྒྱབ་ཁ་ལས་སྦེ་ཨ་ནི་སྦེ་མདོས་ཀྱི་རྒྱབ་ལས་སྦེ་བཙུགསཔ་མས་ལགས། དེ་ལས་ཨ་ནི་མདའ་དེ་ནང་གཡས་ཕོ་ཡི་གླུད་དུ་མདའ་ཁྲ་འབུལ་ཟེར། ཏེ་མོ་ཡི་གླུད་དུ་འཕང་ཁྲ་འབུལ་ཟེར། ད་ཨ་ནི་འཕང་ལོ་ཟེར་མི་དེ་ཨིན་པས་ལགས། ཨ་ནི་གཡོན་ཁ་ཐུག་ལུ། ད་ཨ་ནི་དེ་ཨ་ཙི་རམ་སྦེ་བཟོ་སྦེ་འོངམ་ངོ་མ་ཕར་རྩིས་གཞི་གི་དེམ་ད་དྲི་བ་ཅིན་འདི་ཨ་ནི་སྦེ་འོང་དགོཔ་ཅིག་ཨིན་པས་ཟེར། ཏེ་དེ་ལས་ད་ཨ་ནི་ཏེ་ལྗང་བུ་དེ་ཡོདཔ་ཅིག་ལས་ཏེ་ཨ་ནི་གཡོན་ཁ་ཐུག་ལུ་ཨ་ནི་སྦེ་བཀལཝ་ད་བྱ་ཡི་ཟེར། ད་ཨ་ནི་སྦེ་བཀལ་ནི་ཅིག་ཡར་སོཔ་མས་ལགས། ཨ་ནི་ཏེ་དེ་ལས་སྐུདཔ་དེ་ཨ་ནི་གུ་བཀལ་ཡི་པས་ད། ད་ཨ་ནི་སྦེ་ཡར་སོ་བས་ལགས། ཏེ་སྐུདཔ་དེ་ཅིག་ཨ་ནི་གུ་བཀལ་ནི་གི་མེན་མས་པ། ལྗངམ་དེ་གུ་བཀལ་ནི་མེན་མས། ཨ་ནི་འཕང་དེ་གུ་བཀལ་ནི་མས་ལགས། ཏེ་འཕང་དེ་འབད་བ་ཅིན་ཨམ་སྲུ་གི་རོ་ཨ་ནི་དང་ཕུ་གི་སྐུདཔ་ཁྱེར་ནི་ཅ་ལ་དེ་ཨིན་པས་པ་ལགས། ད་ཨ་ནི་འབདཝ་ད་ད་ཨ་ནི་དེ་ང་བཅས་ཕོ་སྐྱེས་ཀྱི་ཏེ་དེ་ལས་ཨ་ནི་རྩེདམོ་རྩེ་ནི་གི་མདའ། ད་ཨ་ནི་དེ་ཨམ་སྲུ་གི་བལ་ཁྱེར་ནི་གི་སྐུདཔ་འབདཝ་ད་ལུ་ད་ཨ་ནི་ཕོ་སྐྱེས་ཀྱི་ཏེ་དེ་ལས་ཨ་ནི་ཧེ་མ་ལས་ར་ཕོ་སྐྱེས་དང་གཅིག་ཁར་ཡོད་པའི་གི་ད་ཨ་ནི་ཅིག་ཨིན་པས་ལགས་རོ། ཕྱག་མཚན། དེ་ལས་ཨ་ནི་ཨམ་སྲུ་དེ་ཚུ་གི་ཏེ་ཧེ་མ་ལས་ར་ཏེ་ད་ཨ་ནི་བལ་ཁྱེར་ནི་གི་ཅ་ལ་དེ་ཨམ་སྲུ་དང་གཅིག་ཁར་ཡོད་མི་ཅིག་ཨིན་པས་པ། ད་ཨ་ནི་འབད་ནི་གི་ཕོ་སྐྱེས་ཀྱི་གླུད་སྦེ་ཏེ་མདའ། ཨམ་སྲུ་གི་གླུད་སྦེ་འཕང་། ཏེ་དེ་ལས་ནམ་མཁའ་དེ་སེམས་ཀྱི་གླུད་ཟེར། ལྗང་བུ་དེ་སྐུ་གསུང་ཐུགས། ཡ་ལགས་སོ་ལགས། ད་ད་རེས་ནངས་པ་མང་ཤོས་ཅིག་གིས་ར་ད་མདོས་ཀྱི་ང་བཅས་ར་གླུད་ཀྱི་མདོས་དེ་ཚུ་འཐབ་པའི་སྐབས་སུ་ལུ་ལགས། ད་ཨ་ནི་དེ་ད་ཕོ་མོ་དེ་གི་ཁྱད་པར་དེ་ཨིན་པས་ཟེར་ཞུ་དོ། ད་ཨ་ནི་ཕོ་མོ་གི་ཁྱད་པར་དེ་ཏེ་དེ་ལས་མི་གི་ཕོ་མོ་གི་ཁྱད་པར་ཕྱེ་སྦེ་དེ་སྦེ་འཐབ་ཨིན་མས་ལགས། ཏེ་ཨ་ནི་དེ་འཛོལ་བ་ཨིན་ཟེར་ཞུ་དོ་ལགས། ཏེ་ང་བཅས་ར་ལོ་ཡི་གི་ཕོ་མོ་གི་ཁྱད་པར་ཕྱེ་ཞིནམ་ལས་ཨ་ནི་སྦེ་ར་འཐབ་དགོ་ལགས། ཏེ་ད་ད་རེས་ནངས་པ་ལ་ལུ་གིས་ང་བཅས་ར་ལོ་ག་ཅི་སྨོ་ཟེར་དྲི་བ་ཅིན་ཏེ་ལོ་སྟག་ཨིན་ཟེར་སླབ། ཏེ་དེ་ལས་ཕོ་རྒྱས་སྨོ་ཨམ་སྲུ་སྨོ་ཟེར་ཨ་ནི་སྦེ་དྲིས་སྦེ། ཏེ་དེ་ལས་ཨམ་སྲུ་ཨིན་ཟེར་བ་ཅིན་དེ་ལས་མདོས་མོ་མདོས་སྦེ་འཐབ་སྦེ་བཞགཔ་མས་ལགས། ཨ་ནི་བཟུམ་སྦེ་ཨ་ནི་སྦེ། ཨ་ནི་སྦེ་མོ་མདོས་སྦེ་འཐབ་སྦེ་བཞག་ནི་འདུག། ཏེ་ཨ་ནི་མོ་མདོས་ནང་ཁོག་ནང་གྱངས་ཁ་བཙུགས། ཏེ་དེ་ལས་ཨ་ནི་མདོས་མོ་མདོས་སྦེ་འཐབ་སྦེ་བཞག་པ་ཅིན་ཏེ་སྟག་གི་མདོས་སྦེ་འགྱོ་བཏུབ་ག་ཟེར་བ་ཅིན་མི་འགྱོ་ལགས། དེ་ལས་ཡོས་ཀྱི་མདོས་སྦེ་ཡར་འགྱོ། ཏེ་དེ་ལས་ཡོན་བདག་གི་ཡོན་བདག་ཡོས་སྦེ་ཡར་འགྱོ་ལགས། དེ་ལས་ཏེ་མ་པ་སྟག་གི་རིམ་གྲོ་སྦེ་འབདཝ་ད་ཡོས་ཀྱི་ཏེ་དེ་སྦེ་ཡར་འགྱོ། ཏེ་ཨ་ནི་འབདཝ་ད་ཏེ་ཕྱི་འགྱུར་གནམ་མེད་ས་མེད་སྦེ་ཡར་འགྱོ་ལགས། ཨ་ནི་འབདཝ་ད་ཏེ་ཨ་ནི་ཡོན་བདག་གི་ཕོ་མོ་མེན་པར་ཏེ་དེ་ལས་ལོ་ཡི་ཕོ་མོ་སྦེ་ཨ་ནི་སྦེ་ཕྱེ་འགྱོ་དགོ་ཟེར། དེ་ལས་ད་ཏེ་དེ་འབད་བ་ཅིན་ཡོན་བདག་གི་ཕོ་མོ་དེ་ག་ཅི་གིས་ཕྱེ་ཨིན་ན་ཟེརཝ་ད་ཏེ་ཨ་ནི་ཕར་ཡོན་བདག་ཕོ་འབད་བ་ཅིན་ཏེ་དེ་ལས་ཕོ་རྒྱས་ཀྱི་ཕོ་ཡི་གི་ཆས་ཏེ་ཕོ་རྒྱས་ཀྱི་ཏེ་གཟུགས་བཟོ། དེ་ལས་ཨམ་སྲུ་འབད་བ་ཅིན་ཏེ་ཨམ་སྲུ་གི་ཞལ་སྦེ་ཏེ་ཨམ་སྲུ་གི་རྣམ་པ་སྦེ་ཨ་ནི་སྦེ་བཟོ་སྦེ་ཏེ་ཨ་ནི་ཚུ་དགྲ་ཡི་གླུད་ཟེར་མི་འདི་དེ་སྦེ་ཨིན་པས་ལགས། ཏེ་ཨ་ནི་ཡོན་བདག་དང་མཐུན་ཨ་ནི་ཡོན་བདག་དང་དགྲ་བོ་སྦེ་ཏེ་ཡོན་བདག་ཕོ་འབད་ཏེ་ཕོ་རྒྱས་ཀྱི་དེ་ལས་ཏེ་གདོང་ཕོ་རྒྱས་ཀྱི་རྒྱན་ཆ་ཏེ་དེ་ལས་ཕོ་ཡི་གི་ཆས་དེ་ཚུ་ཡོད་པས། དེ་ལས་ཨམ་སྲུ་འབད་བ་ཅིན་དེ་ལས་ཨམ་སྲུ་གི་ཏེ་དེ་ལས་ད་ཏེ་ཁྱད་པར་ཡོད་པ་དེ་སྨོ་ཤ་ལགས། ཕོ་གླུད་མོ་གླུད་ཟེར་ཕྱེ་ནི་ཡོད་པ། ཏེ་ཨ་ནི་འབདཝ་ད་ཨ་ནི་ཕོ་རྒྱས་དང་ཨམ་སྲུ་དེ་གླུད་ཀྱི་བཟོ་རྣམ་གྱིས་སྦེ་ཕྱེ་རྒྱུ་ཨིན་ལགས། ཏེ་ཨ་ནི་མདོས་ཀྱིས་སྦེ་ཕྱེ་ནི་མེན་ཟེར། ད་མདོས་ཀྱིས་ག་ཅི་ཕྱེ་འོང་ཟེར་བ་ཅིན་ལོ་ཕྱེ་འོང་ལགས་ལོ། ཏེ་ཨ་ནི་འབདཝ་ད་སྟག་ཡོས་གཉིས་ཀྱི་སྲོག་ཤིང་ཟེརཝ་ད་ལུ་ཏེ་ཨ་ནི་སྦེ་ཐག་བཞག་འོང་། ཨ་ནི་སྦེ་ཏེ་ཨ་ནི་འབདཝ་ད་སྟག་གི་མདོས་འབད་བ་ཅིན་ཏེ་ཨ་ནི་སྦེ་ས་རྡོ་བཞག་སྟེ་གི་སྦེ་ཐག་སྦེ་ཨ་ནི་སྦེ་བཞག་པ་ཅིན་ཏེ་རོགས་རྩིས་ཤེས་མི་ཅིག་གིས་བལྟ་བ་ཅིན་ངེ་སྦྱིན་བདག་དེ་ལོ་རྟགས་སྟག་ཨིན་པས་ཟེར་ཏེ་ཏིག་ཏིག་ཤེས་ལགས། དེ་ལས་ཨ་ནི་བཟུམ་སྦེ་འགྱོ་བའི་ས་ཐག་བཞག་པ་ཅིན་ཡོན་བདག་དེ་ཏེ་ལོ་ཨ་ནི་ལུག་ཨིན་དོ་ག་ཡོས་ལགས། ཡོས་ལོ་ཡོས་ཨིན་དོ་མས་ཟེར་ཨ་ནི་སྦེ་ཤེས་ཟེར་ཞུ་དོ། ཏེ་ཨ་ནི་ལས་ཏེ་དེ་ལས་ཕོ་ཡོན་བདག་དེ་ཨམ་སྲུ་ཨིན་པས་ཟེར་ཏེ་སྟག་གི་མདོས་དེ་ནང་དེ་སྦེ་ཐག་ཡོས་ཀྱི་མདོས་སྦེ་ཐག་དེ་ལས་ཡོས་ཀྱི་མདོས་དེ་དེ་ལས་ཏེ་སྦྱིན་བདག་དེ་ཕོ་ཨིན་པས་ཟེར་ཏེ་ཨ་ནི་སྦེ་ཕོ་ཨ་ནི་ཕོ་མདོས་སྦེ་ཐག་སྦེ་འབད་བ་ཅིན་དེ་ལས་འབདན་ཏེ་གནམ་མེད་ས་མེད་ཕྱི་འགྱུར་སྦེ་ཡར་འགྱོ་ལགས། དེ་ལས་ཏེ་ལོ་སྟག་གི་གླུད་སྦེ་བཏང་བཏངམ་དེ་ཡོས་ཀྱི་སྦེ་འགྱོ། ཡོས་ཀྱི་གླུད་སྦེ་བཏང་བཏངམ་སྟག་གི་སྦེ་འགྱོ་སྦེ་ཏེ་ཨ་ནི་སྦེ་ཡར་འགྱོ་ཟེར་ཞུ་དོ། དེ་ལས་ད་ཕོ་མོ་གི་ཁྱད་པར་དེ་ཏེ་ཨ་ནི་བཟུམ་སྦེ་ཕྱེ་ནི་ཨིན་པས་ལགས། ཨ་ནི་སྦེ་ཨ་ནི་ཏེ་ཕོ་རྒྱས་འབདན་ཕོ་གླུད། མོ་ལུས་ཕོ་ལུས་མོ་ལུས་ཀྱི་ད་ཨ་ནི་ཕོ་སྐྱེས་དང་ཨམ་སྲུ་གི་ཁྱད་པར་དེ་ཨ་ནི་གིས་ཤེས་པ་དེ་སྨོ་ཤིག་ལགས། གླུད་བཟོ་ཐངས་ཀྱི་ར། ཨ་ནི་སྦེ་ཕྱེ་བཅུག་ནི་ཨིན་པས་ཟེར་ཞུ་དོ་ལགས། ཏེ་མདོས་ཀྱི་འདི་ལོ་ཕྱེཝ་མས་ལགས། ལོ་ག་ཅི་ཨིན་ན། ཏེ་དེ་ལས་ཕོ་སྐྱེས་དང་ཨམ་སྲུ་སྦེ་ཕྱེ་ཡར་འགྱོ་བ་ཅིན་དེ་ལས་ཏེ་ཡར་རྟ་ཡོས་གཉིས་ཀྱི་སྲོག་ཤིང་ཟེར་དོ་ལོ། ཏེ་རྟ་གི་མདོས་སྦེ་ཐ་ཐ་འབད་ན་ཡོས་ཀྱི་མདོས་སྦེ་ཐ་ཐ་འབད་ན་ར་མ་ཤེས་པས་ཉོ། ད་ཨ་ནི་འབད་ནི་འདི་གིས་ད་ཡོན་བདག་གི་ཕོ་མོ་དེ་ཨ་ནཱ་གླུད་ཀྱི་བཟོ་རྣམ་གྱིས་སྦེ་ཕྱེ་བཅུག་ནི། དེ་ལས་མདོས་ཀྱི་དེམ་འདི་ལོ་ཡི་ཕོ་མོ་གིས་སྦེ་ཕྱེ་བཅུག་དགོ་ཟེར་ཨ་ནི་ཅིག་ཞུ་དོ། ཡ་ལགས་སོ་ལགས། ད་ང་བཅས་ར་མང་ཤོས་ཅིག་གིས་ར་དོགས་པ་དེ་ག་ཅི་བཀོདཔ་སྨོ་ཟེར་བ་ཅིན་གནམ་སྒོ་ས་སྒོ་གི་ཏེ་མདོས་ཐ་ཐངས་འདི་གི་སྐོར་ལས་ཏེ་དེ་ལས་དྲི་བ་བཀོད་མི་ལེ་ཤ་ར་ཐོན་མས་ལགས། ད་གནམ་སྒོ་ས་སྒོ་གི་མདོས་འདི་བཟུམ་ཅིག་འབད་བ་ཅིན་ད་གནམ་སྒོ་འདི་བཟུམ་ཅིག་འབད་བ་ཅིན་ཏེ་ཨ་ནི་སྦེ་ཐ་ནི་ཟེར་ཞུ་དོ་ལགས། ཏེ་མདོས་འདི་ད་མདོས་ཀྱི་ཕོ་མོ་འབད་བ་ཅིན་ཏེ་གནམ་སྒོ་འདི་ཕོ་སྦེ་ཐ་དགོ་ལགས། དེ་ལས་ས་སྒོ་འདི་མོ་སྦེ་ཐ་དགོ་ཟེར་ཞུ་དོ། དེ་ལས་ད་མ་བུ་དགྲ་རོགས་བཟུམ་ཅིག་འབད་བ་ཅིན་ཏེ་གནམ་སྒོ་འདི་བུ་སྡེབ་རྐྱབ། ཏེ་དེ་ལས་ས་སྒོ་འདི་མ་སྡེབ་རྐྱབ་སྦེ་ཨ་ནི་སྦེ་ཐ་དགོ་ལགས། དེ་ལས་ད་མདོས་ཀྱི་ད་ནི་གནམ་སྒོ་འདི་ཕོ་སྦེ་ཐ་དགོ་མི་འདི་ཏེ་དེ་ལས་ང་བཅས་ར་ཕ་མཁྱེན་པ་རྒྱལ་པོ་ཟེར། ཏེ་ཕ་མཁྱེན་པ་རྒྱལ་པོ་ཟེརཝ་ད་ལུ་ཏེ་དེ་ལས་གནམ་འདི་ཨ་པ་སྦེ་བརྩིཝ་ཨིན་པས་ལགས། གནམ་འདི་ཨ་པ། དེ་ལས་ས་འདི་ཏེ་ཨའི་སྦེ་མ་མཁྱེན་པ་རྒྱལ་མོ་ཟེར་ཨ་ནི་སྦེ་ཐོནམ་ཨིན་པས་ཟེར་ཞུ་དོ་ལགས། རྩིས་ནང་ལུ་ཏེ་ཨ་ནི་འབདཝ་ད་ཕ་མཁྱེན་པ་རྒྱལ་པོ་མ་མཁྱེན་པ་རྒྱལ་མོ་ཟེརཝ་ད་ལུ་ཏེ་ཨ་པ་དང་ཨའི་སྦེ་ཨ་ནི་སྦེ་བརྩིཝ་ཨིན་པས་ཟེར་ཞུ་དོ། ད་དེ་ཨ་པ་དང་ཨའི་སྦེ་ཏེ་ག་དེ་སྦེ་ཨིན་ན་ཟེརཝ་ད་ལུ་ཏེ་ང་བཅས་ར་ཏེ་མི་བཟུམ་ཅིག་འབད་ཟེར་ཅི་རུང་ཏེ་དེ་ལས་མི་འབད་མི་དགོ་པས་ལགས། ང་བཅས་ར་སེམས་ཅན་ཏེ་སྲོག་ཅན་ག་དེམ་ཅིག་ཡོད་དེ་འབད་ཟེར་ཅི་རུང་ག་ར་གནམ་ས་གཉིས་མེད་པ་ཅིན་ཏེ་དེ་ལས་ཏེ་ད་ཕྱི་སྣོད་ཀྱི་འཇིག་རྟེན་མེད་པ་ཅིན་ཏེ་ནང་བཅུད་ཀྱི་སེམས་ཅན་འདི་ཏེ་འོང་ཐབས་མིན་ནུག་ལགས། ཏེ་ཨ་ནི་འབདཝ་ད་ཕྱི་སྣོད་ཀྱི་འཇིག་རྟེན་ཟེར་སླབ་ཟེར་ཅི་རུང་ཏེ་ད་ཚུར་བསྡུ་བ་ཅིན་ཏེ་གནམ་ས་གཉིས་ལུ་ཏེ་ཨིན་པས་ལགས། གནམ་ས་གཉིས་འདི་ལུ་ཏེ་ད་ཕྱི་སྣོད་ཀྱི་འཇིག་རྟེན་ཟེར་དེ་སྦེ་བརྩིཝ་ཨིན་པས། ཏེ་ཨ་ནི་འབདཝ་ད་གནམ་དང་ས་ཏེ་དེ་ལས་གནམ་ས་གཉིས་མེད་པ་ཅིན་ཏེ་དེ་ལས་ཏེ་ག་ཅི་འོང་ཐབས་མིན་ནུག་ལགས། དེ་སྦེ་འབད་ནི་འདི་གིས་ཏེ་ད་གནམ་འདི་ལུ་ཏེ་དེ་ལས་ཨ་པ་ཟེར། ཏེ་དེ་ལས་ས་འདི་ལུ་ཨའི་ཟེར་དེ་སྦེ་བརྩིཝ་ཨིན་པས་ཟེར་ཞུ་དོ་ལགས། ཏེ་ཨ་ནི་འབདཝ་ད་ད་ང་བཅས་ནི་དཔེར་ན་གླུད་བཟུམ་ཅིག་བཟོ་སྟེ་འབད་ཟེར་ཅི་རུང་གླུད་བཟུམ་ཅིག་གིས་མ་བཟོ་སྟེ་འབད་ཟེར་ཅི་རུང་ད་ནི་གླུད་འདི་ནང་ལུ་ཏེ་དེ་ལས་མ་གླུད་ཀྱི་གླུད་ཆོག་གི་དཔེ་ཆ་དེ་ཚུ་ནང་ལུ་མ་ག་དེ་སྦེ་འདུག་ཟེར་བ་ཅིན་ཏེ་དེ་ལས་གནམ་ས་གཉིས་ལས་སྐྱེས་པའི་བུ་ཟེར་ཨ་ནི་སྦེ་ཐོནམ་མས་ལགས། ཏེ་ཨ་ནི་འབདཝ་ད་གནམ་ས་གཉིས་ལས་སྐྱེས་པའི་གི་བུ། ཏེ་དེ་ལས་གླུད་འདི་གི་ཨ་པ་དང་ཨའི་འདི་ཏེ་ག་དེ་ཨིན་ན་ཟེརཝ་ད་ལུ་ཏེ་གླུད་འདི་གི་ཏེ་དེ་ལས་གནམ་ས་གཉིས་ལས་སྐྱེས་པའི་གི་བུ་ཨིན་ཟེར་དེ་སྦེ་བཤདཔ་ཨིན་པས། ཏེ་གནམ་ས་གཉིས་ལས་སྐྱེས་པའི་བུ་ཟེར་ག་དེ་སྦེ་ཨིན་ན་ཟེརཝ་ད་ལུ་ཏེ་དེ་ལས་གནམ་འདི་གིས་ཏེ་དེ་ལས་ཏེ་ཆརཔ་དེ་ཚུ་མར་རྐྱབ། ཏེ་དེ་ལས་ས་དེ་ཚུ་ལུ་ཏེ་དེ་ལས་རློན་པ་བཟོ། ཏེ་དེ་ལས་ཨ་ནཱ་ལས་དེ་ལས་ས་བོན་དེ་ཚུ་ཏེ་མར་ས་ཡི་གི་དྲོད་དང་དེ་ཚུ་ག་ར་ཏིག་ཏིག་བཟོ། ཏེ་དེ་ལས་སྦེ་ཏེ་དེ་ལས་ས་བོན་དེ་ཚུ་ཏེ་ཡར་སྨིན། ཏེ་དེ་གིས་སྦེ་དེ་ལས་འབྲུ་དེ་ཚུ་བཏགས། དེ་ལས་འབྲུ་གིས་ཕྱེ་འཐག། དེ་གིས་སྦེ་གླུད་བཟོ་སྦེ་འབདཝ་ད་ལུ་ཏེ་དེ་ལས་ཨ་པ་འདི་གནམ་ཨིན་ཟེར། ཏེ་ཨའི་འདི་ས་ཨིན་ཟེར། ཏེ་ཨ་ནི་གནམ་ས་གཉིས་ལས་སྐྱེས་པའི་བུ་ཟེར། ཏེ་ཨ་ནི་སྦེ་གླུད་རབས་དེ་ཚུ་ནང་དེ་སྦེ་ཐོནམ་མས་ཟེར་ཞུ་དོ། ཏེ་ཨ་ནི་འབད་ནི་འདི་གིས་ད་གནམ་འདི་ཏེ་ཕ་སྦེ་བརྩི་དགོ་མི་འདི་ཨ་ནི་ཨིན་པས་ཟེར་ཞུ་དོ་ལགས། ཏེ་ཨ་ནི་འབད་ནི་འདི་གིས་ད་མདོས་འདི་ནང་ཕོ་མདོས་སྦེ་འཐག་དགོ་མི་འདི་ཏེ་དེ་ཨིན་ཟེར་ཞུ་དོ། དེ་ལས་ཏེ་མ་བུ་དགྲ་རོགས་བཟུམ་ཅིག་འབད་བ་ཅིན་ཏེ་དེ་ལས་བུ་སྡེབ་རྐྱབ་འགྱོ་ནི་ཨིན་ལགས། ཏེ་དེ་ལས་བུ་བུ་གི་འདི་གནམ་གྱི་ཁ་དོག་གནམ་སྔོན་མོ་གནམ་སྔོན་པོ་ཟེར་སླབ་མས་སྨོ་ཤིག་ལགས། ཨ་ནི་འབདཝ་ད་གནམ་སྔོན་པོ་འདི་བཙུགས། ཏེ་དེ་ལས་བུ་སྡེབ་ཆུ་བུ་ཤིང་ཤིང་བུ་མེ་མེ་བུ་ས་ས་བུ་ལྕགས་ཟེར། ཏེ་ཨ་ནི་སྦེ་འཐག་ནི་ཨིན་ཟེར་ཞུ་དོ། ཏེ་མདོས་ཀྱི་མང་ཉུང་འདི་འབད་བ་ཅིན་ཏེ་མདོས་གསུམ་སྦེ་འཐག་ནི་ལྔ་བདུན་ག་དེ་སྦེ་འཐག་སྟེ་འབད་ཟེར་ཅི་རུང་ད་དེ་ཚུ་ཕར་རྒྱས་པའི་གི་དེམ་ཨིན་པས་ལགས། ཏེ་གཅིག་སྦེ་འཐག་རུང་བཏུབ། ལྔ་སྦེ་འཐག་མི་ཡོད། གསུམ་སྦེ་འཐག་མི་ཡོད། ག་དེ་སྦེ་འཐག་མི་ཡོད་ལགས། ད་ཏེ་འདི་རང་རང་སོ་སོ་གི་རྒྱས་བསྡུས་ཀྱི་ཁྱད་པར་ཨིན་པས་ཟེར། ཏེ་འཐག་ཐངས་འདི་བཟུམ་ཅིག་འབད་བ་ཅིན་ཨ་ནི་སྦེ་འཐག་དགོ་ལགས། གནམ་སྒོ་འདི་ཕོ་མདོས་སྦེ། ཏེ་དེ་ལས་མ་བུ་དགྲ་རོགས་འབད་བ་ཅིན་བུ་སྡེབ་རྐྱབ་སྦེ་ཨ་ནི་སྦེ་འཐག་ནི་ཨིན་ཟེར་ཞུ་དོ། ཏེ་མདོས་ཀྱི་མང་ཉུང་འདི་རང་རང་སོ་སོ་གི་རྒྱས་བསྡུས་ཨིན་པས་ལགས། ཏེ་ཕོ་སྦེ་འཐག་དགོ་མི་འདི་ད་ཅི་ཞུ་དོ་བཟུམ་སྦེ་ཏེ་དེ་ལས་གནམ་ས་གཉིས་འབདཝ་ད་གནམ་འདི་ཕོ་སྦེ་ཨ་པ་སྦེ་བརྩིཝ་མས་ལགས། ཕ་མཁྱེན་པ་རྒྱལ་པོ་ཟེར། ཨ་ནི་གི་མཚོན་བྱེད་ལུ་ཏེ་ཕོ་སྦེ་འཐག་དགོཔ་མས་ཟེར་ཞུ་དོ། ཏེ་མ་བུ་དགྲ་རོགས་བཟུམ་ཅིག་འབད་བ་ཅིན་ཏེ་བུ་སྡེབ། ཡ་ལགས་སོ་ལགས། ད་དེ་རིང་ང་བཅས་ར་ཁག་ཆེ་ཏོག་ཏོ་ཅིག་དེ་ག་ཅི་མཇལཝ་མས་ཟེར་བ་ཅིན། ཏེ་ང་བཅས་ར་ག་ར་གིས་ནམ་མཁའ་འདི་འཐབ་པའི་གི་སྐབས་ལ་ད་ནམ་མཁའ་འདི་ཏེ་དེ་སྦེ་ར་འཐབ་ཨིན་པས་ཟེར་ཞུ་དོ་ལགས། ཏེ་དེ་ལུ་ཞུ་དགོཔ་ག་ནི་མིན་ནུག། ད་ཨ་ནི་སྦུག་ན་གི་ཁོང་སྟོང་འདི་ལགས། ཨ་ནི་ནམ་མཁའ་གི་སྦུག་གི་ཁོང་སྟོང་འདི་ཏེ་དེ་ལས་ཨ་ཙི་ཧོ་ཀ་ཏེ་དེ་ལས་མ་བྱ་ཀ་ཀ་སྦེ་འདུག་ཟེར། ཏེ་མང་ཤོས་ཅིག་གིས་ར་དེ་ནང་ལུ་སྙན་དར་བཙུགསཔ་ཨིན་པས་ལགས། ལ་ལུ་ཅིག་གིས་ཏེ་ལ་ལུ་ཅིག་གིས་ང་བཅས་ར་དཔེར་ན་སྒྲོལ་མའི་དོ་དང་དེ་བཟུམ་དེ་ཚུ་འབདཝ་ད་ཏེ་དེ་ལས་སྒྲོལ་མའི་གི་ཞལ་དང་ཨ་ནི་བཟུམ་དེ་ཚུ་ཡང་ཏེ་དེ་སྦེ་བཙུགས་གནངམ་མས་ཟེར་ཞུ་དོ་ལགས། ཏེ་ད་དེ་ཧོ་ཀ་འདི་ཏེ་བསུབ་ནི་མི་འོང་ཟེར་ལགས། ཏེ་ཨ་ནི་ཧོ་ཀ་འདི་ཧོ་ཀ་སྦེ་ར་བཞག་དགོ་པས་ཟེར། བྱ་རུང་མ་བྱ་རུང་ལགས། ཏེ་ད་དེ་ཧོ་ཀ་འདི་ག་ཅི་སྦེ་དེ་སྦེ་བཞག་དགོཔ་ཨིན་ན་ཟེརཝ་ད་ལུ་ཏེ་ང་བཅས་ར་ནམ་མཁའ་སེམས་ཀྱི་གླུད་ཡོད་ཟེར་དེ་སྦེ་བརྩིཝ་ཨིན་པས་ལགས། ནམ་མཁའ་འདི་གིས་ང་བཅས་ར་སེམས་རྣམ་པར་ཤེས་པ་འདི་གི་ཏེ་དེ་ལས་མཚོན་བྱེད་སྦེ་ཏེ་དེ་ལས་ནམ་མཁའ་འདི་བཙུགསཔ་ཨིན་པས་ཟེར། ཏེ་དེ་ལས་དེ་བཟུམ་སྦེ་ང་བཅས་ར་མར་གླུད་རབས་ལགས། གླུད་ཀྱི་གླུད་རབས་དེ་ཚུ་ནང་མར་བཟུམ་ཅིག་འབད་ཟེར་ཞུ་རུང་ཏེ་ནམ་མཁའི་སེམས་ལ་ཞོ་ཤའི་སྙིང་། ལུང་ཐང་སྨིན་ལ་དབང་པོ་ལགས་ཟེར། འགྲོ་གི་སྣང་བ་དབང་པོ་ལགས་ཟེར་ཨ་ནི་བཟུམ་སྦེ་ཏེ་གཞན་མི་རྫས་གཞན་མི་དེ་ཚུ་གི་སྐོར་ལས་ཏེ་ཤུལ་ལས་ཞུ་གེ། གཙོ་བོ་ད་ལྟོ་ནམ་མཁའ་སེམས་ཟེར་མི་དེ་གི་སྐོར་ལས་སྦེ་ཞུ་ནི་ཨིན་ཟེར་ཞུ་དོ་ལགས། ད་ཨ་ནི་འབདཝ་ད་ནམ་མཁའ་སེམས་ཟེར་མི་དེ་ཏེ་ང་བཅས་ར་སེམས་རྣམ་པར་ཤེས་པ་གི་མཚོན་བྱེད་སྦེ་ཏེ་ནམ་མཁའ་དེ་བཙུགསཔ་ཨིན་པས། ཏེ་ད་སེམས་རྣམ་པར་ཤེས་པ་ཟེར་མི་དེ་ཏེ་ག་དེམ་ཅིག་ཡོདཔ་སྨོ་ཟེརཝ་ད་ལུ་ཏེ་སེམས་དེ་སེམས་གསལ་སྟོང་ཟུང་འཇུག་ཟེར། ཏེ་གསལ་བའི་གི་ངོ་བོ་སྟོང་པ་དང་སྟོང་པའི་གི་ངོ་བོ་གསལ་བ་ཟེར་སེམས་ཟེར་མི་དེ་ཨ་ནི་བཟུམ་ཅིག་ཡོདཔ་ཨིན་ཟེར། ཁོ་རའི་གི་ངོ་བོ་ལུ་སེམས་ཟེར་མི་དེ་ཕར་བལྟ་ཞིནམ་དཔྱདཔ་ད་ལུ་སེམས་ཀྱི་ངོ་བོ་སྟོང་པ་ཨིན་ཟེར། ཏེ་སྟོང་པ་ཨིན་ཏེ་འབད་ཟེར་ཅི་རུང་ཨ་ནི་སྟོང་པའི་གི་རྩལ་ལས་ཏེ་དེ་ལས་ཏེ་རྣམ་པ་སྣ་ཚོགས་ཅིག་ཏེ་ཨ་ནི་ཕར་རིག་སྟེ་གི་སྦེ་འོང་ནི་དེ་གིས་ཏེ་སེམས་གསལ་སྟོང་ཟུང་འཇུག་ཟེར། གསལ་བའི་གི་ངོ་བོ་སྟོང་པ་དང་སྟོང་པའི་གི་ངོ་བོ་གསལ་བ་ཟེར་དེ་སྦེ་བརྩིཝ་ཨིན་པས་ལགས། སེམས་ཟེར་མི་ཨ་ནི་བཟུམ་ཅིག་ཡོད་པས་ཟེར། ཏེ་ཨ་ནི་བཟུམ་ཨ་ནི་འབད་ནི་དེ་གིས་ཏེ་ང་བཅས་ར་ནམ་མཁའ་དེ་གིས་ཏེ་སེམས་རྣམ་པར་ཤེས་པ་དེ་གི་མཚོན་བྱེད་སྦེ་བཙུགསཔ་ཨིན་ཟེར། ད་ནམ་མཁའ་དེ་གིས་སེམས་རྣམ་པར་ཤེས་པ་དེ་ག་དེ་སྦེ་མཚོན་ཚུགསཔ་ཨིན་ན་ཟེརཝ་ད་ཏེ་ཨ་ནི་སྦུག་གི་ཧོ་ཀ་སྟོངམ་དེ་གིས་ལགས། ཁོང་སྟོང་དེ་གིས་ཏེ་དེ་ལས་སེམས་སྟོང་པ་མཚོནམ་ཨིན་པས་ལགས། སེམས་ཁོ་རའི་གི་ངོ་བོ་ལུ་སྟོང་པ་ཨིན་ཟེར། ཏེ་ཨ་ནི་སྟོང་པ་ཨིན་ཏེ་འབད་ཟེར་ཅི་རུང་ཏེ་ཨ་ནི་སྟོང་པའི་གི་རྩལ་ལས་ཏེ་དེ་ལས་ཏེ་ཨ་ནཱ་ལས་ཕར་ད་ཏེ་དེ་ལས་ད་རིག་པ་ཅིན་ཏེ་དེ་ལས་སངས་རྒྱས་དང་ཏེ་མ་རིག་སེམས་ཅན་འཁོར་བར་འཁྱམས་ཟེར་མི་དེ་ཏེ་ཀུན་བཟང་སྨོན་ལམ་ནང་ཐོན་དོ་བཟུམ་སྦེ་ཨིན་པས་ལགས། ཏེ་དེ་ལས་ཨ་ནི་སྟོང་པ་དེ་ལས་སྦེ་ཏེ་དེ་ལས་སྟོང་པའི་གི་རྩལ་ལས་ཏེ་དེ་ལས་ཨ་ནི་རྣམ་པ་སྣ་ཚོགས་ཅིག་ཤར་ཏེ་གི་སྦེ་ལགས། ཏེ་དེ་ལས་ད་ས་ལམ་གྱི་ཡོན་ཏན་ལགས། ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཟེར་བའི་ཏེ་གཙོ་བོ་སེམས་ཀྱིས་སྦེ་སྒྲུབ་སྟེ་གི་སྦེ་ཏེ་དེ་ལས་དེ་སྦེ་འབྲས་བུ་ཐོབ་སྟེ་གི་སྦེ་འགྱོ་དགོ་པས་ལགས། དེ་ལས་དེ་བཟུམ་སྦེ་ཏེ་ད་མར་ངན་སོང་གསུམ་དང་ཏེ་དེ་བཟུམ་གྱི་སྡུག་བསྔལ་མྱོང་ནི་གི་ཏེ་གཙོ་བོ་ལས་མི་དགེ་བ་དེ་ཚུ་ཡང་མང་ཤོས་ཅིག་ཏེ་དེ་ལས་སེམས་ཀྱིས་སྦེ་བསགས་ཏེ་གི་སྦེ་འགྱོཝ་ཨིན་པས་ལགས། ཏེ་གཙོ་བོ་ལུས་དང་ངག་གཉིས་པ་འདི་ཏེ་སེམས་འདི་གཙོ་བོ་ཨིན་པས་ཟེར་ཞུ་དོ་ལགས། ཏེ་སེམས་འདི་གིས་ཏེ་ག་ར་ཏེ་དེ་ལས་སེམས་འདི་གིས་སྦེ་བཟོ་འགྱོཝ་ཨིན་པས་ཟེར། ཏེ་འཇིག་རྟེན་གྱི་ཁམས་ལུ་ཡང་ཏེ་བདེ་སྡུག་ཏེ་མ་དང་བུ་དགྲ་དང་གྲོགས་ཟེར་མི་དེ་ཚུ་གིས་སྦེ་ཏེ་དེ་ལས་བདེ་སྡུག་རྣམ་པ་སྣ་ཚོགས་ཅིག་དེ་གིས་སྦེ་འབྱུངམ་ཨིན་པས་ལགས། ཏེ་ཨ་ནི་མ་དང་བུ་དགྲ་དང་གྲོགས་ཟེར་མི་དེ་ཚུ་པོ་གཙོ་བོ་ར་ཏེ་དེ་ལས་སེམས་ཀྱི་ཐོག་ཏུ་ལས་སྦེ་ཨ་ནི་སྦེ་ཕར་དེ་ནི་གི་དགྲ་ཨིན་ལོ། དེ་མ་ཨིན་ལོ། དེ་གཉེན་ཨིན་ལོ་ཟེར་ཨ་ནི་སྦེ་འབྱུང་མི་དེ་ཚུ་ཡང་ཏེ་ག་ར་སེམས་ཀྱིས་སྦེ་ཨ་ནི་སྦེ་བཟོ་སྟེ་གི་སྦེ་འགྱོ་འགྱོཝ་ཅིག་ཨིན་པས་ཟེར། ཏེ་ཨ་ནི་འབདཝ་ད་ད་མ་པ་གཙོ་བོ་ཏེ་སེམས་སྟོང་པ་དེ་གིས་སྦེ་ཏེ་རྣམ་པ་སྣ་ཚོགས་ཅིག་ཏེ་ད་སེམས་དགེ་དང་མི་དགེ་གི་རྣམ་གཞག་རྣམ་པ་སྣ་ཚོགས་ཅིག་ལགས། དེ་ལས་དེ་བཟུམ་སྦེ་ཏེ་རྣམ་པ་སྣ་ཚོགས་ཅིག་ཨ་ནི་སྦེ་རིག་སྟེ་གི་སྦེ་འོངམ་མས་པ་ལགས། ཏེ་ཨ་ནི་འབད་ནི་དེ་གིས་ཏེ་སེམས་ཏེ་ཨ་ནི་ནང་ཁོག་སྟོངམ་དེ་གིས་སེམས་སྟོང་པ་མཚོན་བྱེད་དང་ཏེ་ཨ་ནི་ཕྱི་ཁ་ལས་ཕར་ད་ཏེ་སྐུདཔ་རྣམ་པ་སྣ་ཚོགས་ཅིག་ཨ་ནི་སྦེ་ཡོད་མི་དེ་གིས་ཏེ་སེམས་ཏེ་དེ་ལས་རིག་པ་དེ་མཚོནམ་ཨིན་པས་ཟེར་ལགས། སེམས་རིག་པ་དེ་ལགས། ད་དེ་ལས་གསལ་བ་ཟེར་སླབ་རུང་རིག་པ་ཟེར་སླབ་རུང་ཏེ་ཨ་ནི་ཨིན་པས་ལགས། ད་ཨ་ནི་འབདཝ་ད་སེམས་གསལ་སྟོང་ཟུང་འཇུག་ཟེར། ཏེ་ཨ་ནི་སྟོང་པ་དེ་གིས་ཧོ་ཀ་སྟོང་ཁོང་སྟོང་དེ་གིས་སེམས་ཀྱི་ངོ་བོ་སྟོང་པ་མཚོན་ནི་དང་ཏེ་ཨ་ནི་སྐུདཔ་རྣམ་པ་སྣ་ཚོགས་ཅིག་ཡོད་མི་དེ་གིས་སེམས་གསལ་བ་མཚོནམ་ཨིན་པས་ཟེར་ལགས། ད་ཨ་ནི་འབདཝ་ད་ནམ་མཁའ་སེམས་ཀྱི་གླུད་ཟེར། ཏེ་སེམས་དེ་གསལ་སྟོང་ཟུང་འཇུག་ཟེར། ཏེ་ནམ་མཁའ་དེ་ལུ་ཡང་ཨ་ནི་གསལ་སྟོང་ཟུང་འཇུག་མཚོན་པའི་གི་བརྡ་སྦེ་ཏེ་ཨ་ནི་སྦེ་ཡོདཔ་ཨིན་ཟེར། ཏེ་ཨ་ནི་འབདཝ་ད་ཨ་ནི་གི་སྦུག་གི་ཧོ་ཀ་དེ་ཏེ་དེ་ལས་ཏེ་བྱ་རུང་མ་བྱ་རུང་ཏེ་ཨ་ནི་ཧོ་ཀ་དེ་བསུབ་ནི་མི་འོང་ཟེར། ག་དེམ་ཅིག་སྦེ་ཏེ་ཨ་ནི་གི་ཧོ་ཀ་དེ། ཡ་ལགས་སོ་ལགས། ད་ད་རེས་བཟུམ་ཅིག་འབད་བ་ཅིན་ང་བཅས་ར་སྨེ་བ་དགུ་མའི་ནང་ལས་བཏོན་མི་གི་སྐབས་ལུ་ཏེ་དེ་ལས་མདོས་ནམ་མཁའ་དགུ་འཐག་ཟེར་དེ་སྦེ་ཐོནམ་མས་པ་ལགས། ཏེ་དེ་ནམ་མཁའ་དེ་ག་དེ་སྦེ་འཐག་ནི་ཨིན་ན་ཟེར་ཏེ་མནོ་བ་ཅིན་ད་མ་པ་ནི་སྨེ་བ་གི་ཨིན་ལགས། གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་ཟེར། ད་ཨ་ནི་སྨེ་བའི་གི་དེམ་དང་བསྟུན་པའི་གི་སྨེ་བའི་གི་མདོག་དང་བསྟུན་པའི་གི་ ཏེ་བསྡུས་པའི་མཐའ་ནི་ཨིན། གཅིག་དཀར་དྲུག་དཀར་བརྒྱད་དཀར་ལྕགས། གཉིས་ནག་གསུམ་མཐིང་ཆུ་ཡིན་ལ། བཞི་ལྗང་ཤིང་ལ་ལྔ་སེར་ས། དེ་ལས་བདུན་དམར་དགུ་དམར་མེ་ཟེར་ཨ་ནི་སྦེ་ཐོན་མས་པ་ལགས། ད་ཨ་ནི་གི་ཁ་དོག་དང་བསྟུན་ཏེ་འཐག་ནི་ཨིན་ལགས། དེ་ལས་ད་དེ་གི་ད་དེ་ནང་ལུ་ལ་ལུ་གིས་ག་ར་ཕོ་དོད་སྦེ་འཐག། ལ་ལུ་གིས་ག་ཡང་མོ་དོད་སྦེ་འཐག་སྦེ་དེ་སྦེ་འཐག་མི་འདུག། ད་ཨ་ནི་བཟུམ་ཅིག་འབད་བ་ཅིན་ད་ཨ་ཙི་ཅིག་ཕྱིས་སྦེ་འཐག་དགོ་ཟེར་ཞུ་དོ་ལགས། ད་དེ་ག་དེ་སྨོ་ཟེར་བ་ཅིན་ལྷ་བདུད་སྲིན་མོ་ཀླུ་ས་བདག་ཟེར། དེ་ལས་རྒྱལ་བཙན་ལྷ་དང་མ་མོ་ཡི། མེ་ལོང་ཞེས་བྱ་རིམ་བཞིན་སྦྱར་ཟེར་ཨ་ནི་སྦེ་འོང་མས་པ་ལགས། ཏེ་ཨ་ནི་འབདཝ་ད་ཁོང་ར་ནང་ཁོག་ནང་ལུ་ད་རུང་ཏེ་དེ་ལས་ཕོ་མོ་གི་ཁྱད་པར་ད་ཨ་ནི་སྦེ་འདུག་ཟེར་ཞུ་དོ། ད་ཨ་ནི་འབད་བ་ཅིན་གཅིག་དཀར་འདི་ལྷ་འབད་ནི་འདི་གིས་ཕོ་དོད་ལགས། དེ་ལས་གཉིས་ནག་བདུད་ད་ཨ་ནི་སྦེ། དེ་ལས་གསུམ་མཐིང་སྲིན་མོ་ཟེར་མི་འདི་ཏེ་མོ་དོད་ཨིན་ན། ལྷ་བདུད་སྲིན་མོ་ཟེར། དེ་ལས་ཀླུ། བཞི་ལྗང་འདི་ཨ་ནི་མས་ལགས། ལྷ། དེ་ལས་ལྔ་སེར་འདི་ས་བདག་ལགས་ཕོ་དོད། དེ་ལས་དྲུག་དཀར་འདི་རྒྱལ་པོ། དེ་ལས་དེ་ཕོ་དོད་ལགས། དེ་ལས་བདུན་དམར་འདི་བཙན་དེ་ཕོ་དོད་ལགས། དེ་ལས་བརྒྱད་དཀར་འདི་དེ་ལས་ལྷ་ཨིན་ལགས་དོ་རུང་། ཏེ་ཨ་ནི་འབདཝ་ད་དེ་ཕོ་དོད་ཨིན། དེ་ལས་དགུ་དམར་འདི་མ་མོ། ཨ་ནི་འབདཝ་ད་ཨ་ནི་མོ་ཨིན་ལགས། ཏེ་ཨ་ནི་འབདཝ་ད་ལྷ་བདུད་སྲིན་མོ་ཀླུ་ས་བདག་རྒྱལ་བཙན་ལྷ་དང་མ་མོ་ཡི། མེ་ལོང་ཞེས་བྱ་རིམ་བཞིན་སྦྱར་ཟེར་ཨ་ནི་སྦེ་ཐོན་མི་འདི་དང་འཁྲིལ་སྦེ་ཕོ་དོད་མོ་དོད་འདི་ཨ་ནི་སྦེ་འཐག་དགོ་ཟེར་ཞུ་དོ་ལགས། ད་གཅིག་དཀར་ཕོ་ལགས། དེ་ལས་གཉིས་ནག་འདི་མོ་ཨིན་པས་ཟེར་ཞུ་དོ། གཉིས་ནག་གཅིག་དཀར་གཉིས་ནག་འདི་ཕོ་མས་ལགས། གཅིག་དཀར་དང་གཉིས་ནག་འདི། དེ་ལས་གསུམ་མཐིང་དང་བཞི་ལྗང་འདི་ཏེ་དེ་ལས་མོ་ལགས། དེ་ལས་ལྔ་སེར་དྲུག་དཀར་དེ་ལས་བདུན་དམར་བརྒྱད་དཀར་ཨ་ནི་བཞི་འདི་དོ་རུང་ཕོ་མས་ལགས། དེ་ལས་ཨ་ནི་དགུ་དམར་འདི་དོ་རུང་མོ་ཨིན་པས་ཟེར་ཞུ་དོ། ད་ཨ་ནི་འབདཝ་ད་ལྷ་བདུད་ཨ་ནི་མེན་ན། དེ་ལས་ལྷ་བདུད་སྲིན་མོ་ཟེར་ཀླུ། དེ་ལས་ས་བདག་དེ་ལས་རྒྱལ་པོ་བཙན་ཟེར་ལས་དེ་ལྷ་མ་མོ་ཟེར། ལྷ་བདུད་སྲིན་མོ་ཀླུ་ས་བདག་རྒྱལ་བཙན་ལྷ་དང་མ་མོ་ཡི། མེ་ལོང་ཞེས་བྱ་རིམ་བཞིན་སྦྱར་ཟེར་ཨ་ནི་བཟུམ་སྦེ་ཏེ་འཐག་དགོ་པས་ཟེར་ཞུ་དོ་ལགས། ད་ཨ་ནི་འབད་བ་ཅིན་སྨེ་བ་དགུ་མི་ནང་ལས་བཏོན་མི་ད་གི་བདུད་འཐག་ཐངས་ཨིན་པས་ཟེར་ཞུ་དོ། ཏེ་མ་པ་འདྲ་རུང་འབད་བ་ཅིན།